བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་20་དང་ཕྱི་ལོ་2015་ལོའི་ཟླ་བ་9་པའི་ཚེས་པ་3་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་མཁན་པད་མ་ཚེ་རིང་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི་དམངས་གཙོ་དུས་ཆེན་ཐེངས་55་པའི་ཐོག་བཀའ་སྤྱི་གཉིས་ནས་བོད་མི་ཚང་མས་འོས་བསྡུ་ཆེན་མོའི་ལས་རིམ་ནང་ཆ་ཤས་ངེས་པར་དུ་བླང་དགོས་པའི་འབོད་སྐུལ་གནང་འདུག། དབུས་འོས་བསྡུ་ལས་ཁང་ནས་འོས་བསྡུ་དྲིལ་བསྒྲགས་ཀྱི་སྒྲིག་གཞི་ཁ་གསལ་རུ་བཏང་ཡོད་པ་རེད། ལྷོ་ཀོ་རི་ཡའི་ནང་གོང་ས་མཆོག་ཕྱི་ལོ་དགུང་གྲངས་80་ཕེབས་པའི་སྐུའི་གྱ་སྟོན་སྲུང་བརྩི་ཞུས་འདུག། གསར་འགྱུར་ཞིབ་ཕྲ་མུ་མཐུད་གསན་རོགས་གནང་། ཁ་སང་ཕྱི་ཟླ་9་པའི་ཚེས་པ་2་ཉིན་བཙན་བྱོལ་བོད་མིའི་གནས་ཡུལ་ས་ཕྱོགས་གང་སར་གོང་ས་སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གིས་བོད་འབངས་ཡོངས་ལ་མང་གཙོའི་ལམ་བཟང་གསོལ་སྩལ་བཀའ་དྲིན་བསྐྱངས་ཏེ་ལོ་ངོ་55་ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་ཞུས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་དུས་ཆེན་སྲུང་བརྩིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་རྒྱ་གར་གྲོས་ཚོགས་འཐུས་མི་དང་། རྒྱ་གར་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་འགན་འཛིན་སྐུ་ཞབས་ཤཱན་ཏ་ཀུ་མར་མཆོག་དང་། དམིགས་བསལ་སྐུ་མགྲོན་དུ་རྒྱ་གར་བྱིས་པ་དང་བུད་མེད་ནུས་སྟོབས་གོང་སྤེལ་བློན་ཆེན་དང་། རྒྱ་གར་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ལྕམ་སྐུ་མ་ནི་ཀ་གྷན་དྷི་མཆོག། དེ་བཞིན་རྒྱ་གར་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་སྐུ་ཚབ་ཁག་ཅིག་ཕེབས་ཡོད་པ་རེད། དེ་བཞིན་དུ་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། སློབ་ཕྲུག་དང་སེར་སྐྱ་ཕོ་མོ་བཅས་མང་ཚོགས་བརྒྱ་ཕྲག་ཁ་ཤས་འདུ་འཛོམས་བྱུང་ཡོད་པ་རེད། སྐུ་མགྲོན་རྣམ་པས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་འཁྲུངས་སྐར་ལ་འཚམས་འདྲི་དང་། མགོན་པོ་མཆོག་གིས་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ལམ་སྲོལ་དེ་བཞིན་མང་གཙོའི་ལམ་ལུགས་སུ་བསྒྱུར་གནང་མཛད་པའི་རླབས་ཆེན་གྱི་མཛད་འཕྲིན་ལ་བསྔགས་བརྗོད་དང་། བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད། རྒྱ་གར་གྱི་གྲོས་ཚོགས་ནང་བོད་དོན་གླེང་སློང་གནང་རྒྱུ་ལ་སོགས་པའི་བོད་ཀྱི་གནད་དོན་ཐོག་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཞལ་བཞེས་ཡང་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཀྱིས་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཏམ་བཤད་སྒྲོག་སྦྱང་གནང་སྐབས། དེང་སྐབས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་གཉིས་སླེབས་ལ་ཉེ་བའི་སྐབས་འདིར། མང་ཚོགས་ནས་འོས་བསྡུ་ལས་རིམ་འདི་བཞིན་གལ་ཆེན་པོ་ཞིག་ཏུ་བརྩིས་ནས་མཉམ་ཞུགས་ཀྱིས་རང་དབང་ལྡན་པའི་ཐོག་ནས་སྲིད་སྐྱོང་དང་སྤྱི་འཐུས་ཚད་ལྡན་འོས་འདེམས་ཐུབ་པའི་ལས་འགན་ངེས་པར་དུ་འཁུར་དགོས་པའི་འབོད་སྐུལ་གནང་ཡོད་པ་རེད། རིང་མིན་མང་ཚོགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་16་པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུར་གནང་རྒྱུ་ཡིན་ཞིང་། སྔོན་འགྲོའི་འོས་བསྡུ་ཕྱི་ལོ་2015་ཕྱི་ཟླ་10་པའི་ཚེས་18་ཉིན་དང་། དངོས་གཞིའི་འོས་བསྡུ་ཕྱི་ལོ་2016་ཕྱི་ཟླ་3་པའི་ཚེས་20་ཉིན་བཅས་སོ་སོར་གནང་གཏན་འཁེལ་ཡོད་སྟབས། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འོས་བསྡུའི་སྒྲིག་གཞིའི་ནང་གསལ་འོས་ཆོས་ཚང་བའི་བོད་མི་ཀུན་གྱིས་འོས་བསྡུའི་ལས་རིམ་ནང་མཉམ་ཞུགས་གནང་རྒྱུ་གལ་ཆེན་ཡིན་པ་མ་ཟད། བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་གཉན་འཕྲང་ཆེ་བ་དང་། བཙན་བྱོལ་བོད་མིའི་གནས་བབ། རང་ཅག་རྣམས་ཀྱི་བསྒྲུབ་བྱ་ཇི་ཡིན་སོགས་ཕྱོགས་ཡོངས་ཀྱི་གནས་སྟངས་ལ་བསམ་ཞིབ་ཀྱིས་བོད་མི་ཡི་མངོན་འདོད་སྒྲུབ་པར་བྱེད་མཁན་འགོ་ཁྲིད་འོས་བསྡུ་བྱ་རྒྱུ་ཡི་ཐོབ་ཐང་དང་འགན་འཁུར་གཉིས་ཀ་མི་མང་ལ་ཡོད། ཡང་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་མིར་ཞུགས་མཁན་དང་། རྒྱབ་སྐྱོར་གནང་མཁན་ཀུན་གྱིས་བོད་ཀྱི་ཐུན་མོང་མ་ཡིན་པའི་ཡ་རབས་བཟང་སྤྱོད་ཀྱི་ཁྱད་རྣམ་མ་དོར་བའི་སྒོ་ནས་གཏམ་བཤད་དང་བསྒྲགས་གཏམ་སོགས་གནང་དགོས་ཞེས་གལ་ཆེ་ནན་ཏན་གྱིས་འབོད་སྐུལ་ཞུ་རྒྱུ་ཡིན། བཀའ་སྤྱི་གཉིས་ནས་རྒྱ་ནག་གཞུང་གིས་འདི་ལོའི་ཕྱི་ཟླ་9་པའི་ཚེས་པ་1་ཉིན་བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ནས་མི་ལོ་50་འཁོར་བའི་དུས་དྲན་ཡིན་ཟེར་ནས་བོད་ནང་ཡར་རྒྱས་བཏང་ལུགས་ཀྱི་ཁྱབ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་ཀྱང་། དོན་དངོས་སུ་གཞིས་ལུས་བོད་མི་ཚོ་ཆེས་མུན་ནག་གི་ཁྲོད་དུ་གནས་ཏེ། མི་ལོ་50་འཁོར་བའི་དུས་དྲན་ཞིག་ལས་དགའ་སྤྲོའི་ངང་སྲུང་བརྩི་བྱ་རྒྱུ་ཞིག་རྩ་བ་ནས་མིན་པ་གསུངས་ཡོད་པ་རེད། ཕྱི་ལོ་2015་ལོའི་ཟླ་བ་9་པའི་ཚེས་1་ཉིན། བོད་རང་སྐྱོང་ལྗོངས་ཟེར་བ་བཙུགས་ཏེ། མི་ལོ་50་འཁོར་བའི་དུས་དྲན་ཡིན་ཟེར་བ་དང་འབྲེལ། བོད་ནང་ཡར་རྒྱས་བཏང་ལུགས་ཀྱི་ཁྱབ་བསྒྲགས་ཤུགས་ཆེ་བྱས་ཡོད་ཀྱང་། དོན་དངོས་སུ་མི་ལོ་50་དེའི་རིང་། གུང་ཁྲན་སྲིད་གཞུང་གི་བཀའ་བཀོད་འོག་ཁྲིམས་སྲོལ་འདྲ་མིན་མང་དག་བཟོས་ཏེ། གཞིས་ལུས་བོད་མི་རྣམས་རྒྱ་ཡི་བྲན་གཡོག་ཏུ་བཀོད་ནས། མི་ལོ་50་ཐམ་པ་ཕྱིན་ཟིན་པའི་དུས་ཚིགས་ཤིག་ཆགས་ཡོད་ལ། བོད་ཆོལ་ཁ་གསུམ་གྱི་ས་ཁྱོན་རྣམས་ད་ལྟ་བོད་རང་སྐྱོང་ལྗོངས་ཟེར་བ་འདི་དང་། མཚོ་སྔོན་ཞིང་ཆེན། ཟི་ཁྲོན་ཞིང་ཆེན། ཡུན་ནན་ཞིང་ཆེན། ཀན་སུའུ་ཞིང་ཆེན་ཟེར་བ་བཅས་ནང་དུམ་བུར་བཏང་སྟེ་ཁ་བྲལ་བཟོས་ནས་མི་ལོ་50་འཁོར་བའི་དུས་དྲན་ཞིག་དང་། བོད་ནང་རིག་གནས་གསར་བརྗེ་ཟེར་བ་སོགས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་གཏོང་བའི་ལས་འགུལ་ཙམ་ཟམ་མ་ཆད་པར་སྤེལ་ནས་མི་ལོ་50་འཁོར་བའི་དུས་དྲན་ཞིག། ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་གིས་དབུས་བྱ་བྲལ་བྱམས་པ་འཕྲིན་ལས་རིན་པོ་ཆེ་སོགས་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མ་ཉེས་ཁ་གཡོགས་ཀྱིས་ཉེས་འཛུགས་བྱེད་མཁན་ཁ་ཞེ་མི་མཚུངས་པའི་རང་སྐྱོང་མིན་པ་གཞན་སྐྱོང་ཞིག་བཙུགས་ཏེ་ མི་ལོ་50་འཁོར་བའི་དུས་དྲན་ཞིག་བོད་ནང་དམིགས་བསལ་གྱི་སྲིད་བྱུས་ལག་བསྟར་བྱས་ནས་གཞིས་ལུས་བོད་མི་རྣམས་ལ་སྨྲ་བརྗོད་ཀྱི་རང་དབང་དང་། འགྲོ་འོང་གི་རང་དབང་། ཆོས་དད་ཀྱི་རང་དབང་། རང་ལུས་ལ་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་ཡེ་ནས་བྲལ་ཏེ་མི་ལོ་50་འཁོར་བའི་དུས་དྲན་ཞིག་བོད་ནང་གདུག་རྩུབ་ཇེ་ཆེ་ཇེ་སྡུག་ཏུ་གཏོང་ཆེད། ལོ་ལྔ་ཚན་གྱི་དྲག་གནོན་གྱི་ཁྲིམས་ངན་སྲིད་བྱུས་ཀྱི་འོག་བོད་མི་གྲངས་ལས་འདས་པ་བཙོན་འཇུག་དང་། གཅར་རྡུང་སུན་གཙེར་བཅས་བྱས་ཏེ་དུས་མིན་རྐྱེན་འདས་དང་། གར་ཡོད་ཆ་མེད་དུ་བཏང་ནས་མི་ལོ་50་འཁོར་བའི་དུས་དྲན་ཞིག་གུང་ཁྲན་སྲིད་དབང་སྒེར་གཅོད་རིང་ལུགས་པས་བོད་ནང་རང་ཐག་རང་གཅོད་ཀྱི་འགྲོ་ལམ་མེད་པ་བཟོས་ཏེ་གཞིས་ལུས་བོད་མི་རྣམས་ཆེས་མུན་ནག་གི་ཁྲོད་དུ་གནས་ཏེ་མི་ལོ་50་འཁོར་བའི་ཡ་ང་བའི་དུས་དྲན་ཞིག་ཏུ་ངོས་འཛིན་གྱིས་ང་ཚོས་ཀྱང་དྲན་གསོ་བྱེད་དགོས་པ་ཞིག་ཡིན། ཁ་སང་མཛད་སྒོའི་ཐོག་གཏན་ཉིན་སློབ་གྲྭ་ཁག་གི་རྒྱ་གར་རྒྱལ་ཡོངས་འཛིན་རིམ་12་སྡེ་ཚན་ཁག་གསུམ་ནས་རྒྱུགས་སྤྲོད་ནང་ཨང་རིམ་དང་པོ་དང་། གཉིས་པ། གསུམ་པ་བཅས་ལོན་མཁན་སློབ་མ་དགུ་ལ་དགའ་ལྡན་ཕོ་བྲང་སློབ་ཕྲུག་གཟེངས་རྟགས་དང་། རྒྱུགས་སྤྲོད་ནང་བརྒྱ་ཆ་95་ཡན་ལོན་མཁན་སློབ་མ་གཅིག་ལ་སྲིད་སྐྱོང་སློབ་ཡོན་གཟེངས་རྟགས། འདི་ལོ་འབུམ་རམས་པ་སློབ་ཐོན་སློབ་མ་གཉིས་ལ་སྲིད་སྐྱོང་གཟེངས་རྟགས་བྱ་དགའ། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཚོང་ལས་ཡར་རྒྱས་རམ་འདེགས་ཚན་པའི་ལས་གཞི་འོག་ཁེ་ལས་ཚོང་པ་གསར་བ་བཞི་ལ་ཁེ་སྐྱེད་ཚོང་པ་གསར་བའི་མ་དངུལ་རོགས་སྐྱོར་གཟེངས་རྟགས་གནང་བ་བཅས་ཀྱི་ལས་རིམ་གྲུབ་པ་དང་། ཉེ་ཁུལ་སློབ་གྲྭ་ཁག་དང་ཚོགས་སྡེ་ཁག་ནས་རྐང་བྲོ་གླུ་གཞས་གཟིགས་འབུལ་དང་འབྲེལ་མཛད་སྒོ་རྒྱལ་ཁའི་ངང་མཇུག་སྒྲིལ་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་དེ་སྔོན་འོས་བསྡུ་སྒྲིག་གཞིའི་དོན་ཚན་24པའི་ནང་གསེས་དགུ་པའི་དགོངས་དོན། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོ་ནམ་ཡིན་ལ་དབུས་འོས་བསྡུ་ལས་ཁང་ནས་འོས་གཞིར་ཞུགས་མི་དང་། དེ་རྒྱབ་སྐྱོར་བའི་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་ཀྱི་འགྲོ་གྲོན་ཚད་གཞི་གཏན་འབེབས་དང་། རྩིས་ཁྲ་འབུལ་ཕྱོགས་དྲིལ་བསྒྲགས་བྱེད་ཕྱོགས་བཅས་ཀྱི་ལམ་སྟོན་དང་དེ་དག་ལ་འགལ་འཛོལ་བྱུང་རིགས་ཀྱི་ཆད་པ་ཇི་ཡིན་གཏན་འབེབས་ཀྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེ་ཚོར་མང་ཚོགས་ནང་ལ་གོ་བ་ལེན་ཕྱོགས་འདྲ་མིན་ཡོང་བཞིན་པར་བརྟེན། གོ་བ་གཅིག་མཚུངས་ཡོང་བའི་ཆེད་དུ་ལམ་སྟོན་སྒྲིག་གཞི་དེ་ཚོར་འགྲེལ་བཤད་གནང་སོང་། ནང་གསེས་གཉིས་པ། དེ་གྱད་དེ་འོས་བསྡུའི་སྒྲིག་གཞི་དོན་ཚན་24པའི་ནང་ལ་ཡོད་བསྡད་པ་དེ་རེད། བྱས་ཙང་ནང་གསེས་གཉིས་པ་དེ་ནང་ལ་ཡང་ན་འོས་གཞིའམ་འོས་འཕེན་པ་ཞིག་ལ་དྲག་ཤུགས་ཀྱི་ཐོག་ནས་འཇིགས་སྣང་བསྐུལ་བའམ། སྐྱེ་བོ་གང་དང་འོས་གཞི་མཛུབ་སྟོན་བྱེད་པ་དང་འོས་བསྡུ་བྱེད་དང་མི་བྱེད་པ་བཅས་འོས་བསྡུའི་རང་དབང་ལ་ཐེ་བྱུས་དང་འགལ་རྐྱེན་བྱེད་པ། དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་སྐྱེ་བོ་དེར་ལོ་10་རིང་གཞུང་འབྲེལ་འོས་འཕེན་ཐོབ་ཐང་འཕྲོག་རྒྱུ་ཞེས་འདི་ཁ་སང་སྔས་མ་འགྲེལ་བཤད་ཞུས་ཟིན་པ་རེད། ད་འདི་གའི་ཡང་གོ་བ་ལེན་ཕྱོགས་ཐོག་ལ་ཡང་འགྲེལ་བཤད་ཅིག་ཡོད་རེད། འདི། འོས་གཞིའམ་འོས་འཕེན་པའི་སྐྱེ་བོ་ཞིག་ལ་ཐལ་ཆ་ཆེ་བའི་ལུས་ངག་གང་རུང་གི་དྲག་ཤུགས་ཀྱིས་འཇིགས་སྣང་བསྐུལ་ཏེ། མང་གཙོའི་གལ་གནད་ཆེ་ཤོས་འོས་བསྡུའི་རང་དབང་ལ་ཐེ་བྱུས་དང་འགལ་རྐྱེན་བྱས་པ་ལ་བརྟེན་ནས་འོས་གཞིར་ལངས་མ་ཐུབ་པ་དང་མི་འདོད་བཞིན་དུ་འོས་བསྡུ་བྱེད་དང་མི་བྱེད་པ་ཞིག་ལ་གོ་དགོས་ཅེས་ཀྱི་འདི་འགྲེལ་བཤད་འདི་ད་གསལ་པོ་ཡོང་ཡའི་ཆེད་དུ་འགྲེལ་བཤད་ཞུ་ཡས་འདི་གཅིག་བྱས། ད་ག་ནང་བཞིན་ནང་གསེས་གསུམ་པ། ཡང་འོས་གཞིའི་སྐྱེ་བོ་གཞན་ཞིག་གམ་དེའི་ཕྱོགས་གཏོགས། གཞན་ཡང་སྐྱེ་བོ་སུ་རུང་ནས་སྐྱེ་བོ་གཞན་ཞིག་ལ་འོས་བསྡུའི་རྒྱལ་ཁ་མ་ཐོབ་པའི་བསམ་སྦྱོར་ངན་པས་ཀུན་ནས་བསླངས་ཏེ། གཞི་མེད་སྒྲོ་བཏགས་ཀྱི་སྐྱོན་བརྗོད་དམའ་འབེབས་བྱེད་པ་དང་ལུང་ཚན། ཆོས་བརྒྱུད། སྤྱི་ཚོགས་བཅས་ཀྱི་དབར་དབྱེན་སྦྱོར་གྱིས་ཕན་ཚུན་འཁོན་འཁྲུག་འབྱུང་གཞིའི་རྐྱེན་སློང་བྱེད་པ། དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་འགལ་ཚབས་ཆེ་བར་ངོས་འཛིན་གྱིས་འོས་གཞིའི་སྐྱེ་བོ་དེའི་འོས་ཤོག་ཆ་ཚང་རྩིས་མེད་དང་། དེའི་ཕྱོགས་གཏོགས་དང་གཞན་ཡང་སྐྱེ་བོ་སུ་རུང་དེར་ལོ་10་རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། ད་དེ་ཡང་འགྲེལ་བཤད། འོས་གཞིའི་སྐྱེ་བོ་གཞན་ཞིག་གམ་དེའི་ཕྱོགས་གཏོགས་གཞན་ཡང་སྐྱེ་བོ་སུ་རུང་ནས་སྐྱེ་བོ་གཞན་ཞིག་ལ་འོས་བསྡུའི་རྒྱལ་ཁ་མ་ཐོབ་པའི་བསམ་སྦྱོར་ངན་པས་ཀུན་ནས་བསླངས་ཏེ་གཞི་མེད་སྒྲོ་བཏགས་ཀྱི་སྐྱོན་བརྗོད་དམའ་འབེབས་བྱས་པ་དང་ལུང་ཚན་ཆོས་བརྒྱུད། སྤྱི་ཚོགས་བཅས་ཀྱི་དབར་དབྱེན་སྦྱོར་གྱིས་ཕན་ཚུན་འཁོན་འཁྲུག་ས་གནས་གང་ཞིག་ཏུ་དངོས་སུ་བྱུང་སྟེ། དེའི་རྐྱེན་གྱིས་ས་གནས་གཞན་དུའང་གཅིག་མཚུངས་ཕན་ཚུན་འཁོན་འཁྲུག་གཅིག་མཇུག་གཉིས་མཐུད། གཅིག་མཇུག་གཉིས་ལངས་ཀྱིས་སྤྱི་ཚོགས་ཟང་ཟིང་དངོས་སུ་བྱུང་བ་ཞིག་ལ་གོ་བ་ཡིན་ཅེས་བྱས། ད་དེ་གནད་དོན་གཅིག་བྱུང་བ་དང་མི་གིས་ཨ་ནི་ལབ་བཞག་གཅིག་བྱས་བཞག་ཟེར་བྱས་བྱས་ཁོ་འདྲས་མིན་པར་དངོས་སུ་ས་གནས་ས་ཐོག་ལ་བྱུང་བསྡད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཅིག་བྱུང་པ་ཡིན་ན་ཨ་ནི་ཉེས་ཆད་དེ་གྱད་དེ་བཀག་གི་ཡོད་ཟེར་འགྲེལ་བཤད་ཞུས་འདུག་ཆགས་བསྡད་ཀྱི་ཡོད་རེད། ནང་གསེས་ལྔ་པ། འོས་གཞི་སུ་ཐོན་ནས་འོས་བསྡུའི་ལས་དོན་སྐོར་མི་མང་སྐོང་ཚོགས་ཀྱིས་དྲང་བདེན་མིན་པའི་གནས་ཚུལ་གསལ་བསྒྲགས་བྱས་པ་དང་ཡིག་ཆ་འགྲེམས་སྤེལ་བྱས་པ། དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་འོས་གཞི་མི་འགྲོ་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ་ཟེར། དེའི་འགྲེལ་བཤད་དེ་ག་རེ་ཟེར་ན། གོ་བ་ལེན་སྟངས་དེ་འོས་གཞི་སུ་ཐོན་ནས་དབུས་སའི་འོས་བསྡུའི་ལས་དོན་བྱེད་ཕྱོགས་ཐོག་དྲང་བདེན་མིན་པའི་གནས་ཚུལ་ཁྱབ་སྤེལ་བྱས་པ་དང་ཁུངས་མེད་ཡིག་ཆ་འགྲེམས་སྤེལ་བྱས་པ་ཞིག་ལ་གོ་གི་རེད། དེ་མ་གཏོགས་པའི་ཡང་སྤྱི་བཏང་ཨ་ནི་འོས་གཞི་ནང་ལ་ཡང་བཞེངས་མཁན་རེད། རྒྱབ་སྐྱོར་གནང་མཁན་རེད། འདི་ཚོ་གིས་ཨ་ནི་ སྐད་ཆ་དྲང་པོ་བཤད་ཡོད་དང་མེད་དང་དེ་གས་དེ་འགན་དེ་དབུས་དང་ས་གནས་འོས་བསྡུ་ལས་ཁང་གིས་ལེན་དགོས་ཡ་ཡོད་མ་རེད་ལ། དེ་ནས་དེ་འདྲས་བྱེད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་ད་ལྟའི་གི་སྒྲིག་གཞི་ནང་ལ་གསལ་བསྡད་པ་དེ་གོ་བ་ལེན་ཡ་དེ་དབུས་དང་ས་གནས་ཀྱི་འོས་བསྡུའི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་དྲང་བདེན་མ་ཡིན་པའི་གནས་ཚུལ་དེ་འདྲས་ཨ་ནི་ཁྱབ་སྤེལ་བྱས་པ་དང་ཡིག་ཆ་འགྲེམས་སྤེལ་བྱས་པ་དང་མི་མང་སྐོང་ཚོགས་བྱས་པ་ཡིན་པ་ཡིན་ན། ཨ་ནི་དེ་ཨ་ནི་འོས་བསྡུ་གི་ལས་དོན་དེ་ཆ་ཚང་དབུས་དང་ས་གནས་འོས་བསྡུ་ལས་ཁུངས་ཀྱིས་གནང་གི་ཡོད་དུས། ཨ་ནི་དེ་གཞི་རྒྱ་ཆེན་པོ་སོང་ཙང་དེ་འདྲ་ལ་ཡང་དོ་ཕོག་འཕྲད་པ་ཡིན་ན་འགྲིག་གི་ཡོད་མ་རེད་ཟེར་བྱས། འདི་ཡང་འགྲེལ་བཤད་དེ་གནད་འགག་འདི་གོ་བ་ལེན་སྟངས་དེ་འདི་རེད་ཟེར་ཞུ་ཡས་བྱས། ནང་གསེས་བརྒྱད་པ། འོས་བསྡུའི་ལས་རིམ་གསལ་བསྒྲགས་ཟིན་པའི་ཉིན་མོ་ནས་སྲིད་སྐྱོང་དང་བཀའ་བློན་སྤྱི་འཐུས་བཅས་འབྲེལ་ཡོད་འོས་གཞིའི་ནང་ཞུགས་བློ་ཡོད་ཚེ། སྒྲིག་འཛུགས་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས། འོས་བསྡུ་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་གོ་སྒྲིག་བྱུང་རིགས་ནང་གཞུང་འབྲེལ་གྱི་ངོ་བོར་ཚོགས་བཅར་མི་ཆོག་པ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་དང་དངུལ་དངོས་གང་ཡང་བེད་སྤྱོད་མི་ཆོག་གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་ཡང་འོས་བསྡུ་དང་འབྲེལ་བའི་གཏམ་བཤད་རིགས་བྱ་མི་ཆོག་ས་གནས་གང་དུའང་དེ་དག་བྱེད་ཚོར་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་འོས་གཞི་དེར་ས་གནས་དེའི་འོས་ཐོབ་ཆ་ཚང་རྩིས་མེད་གཏོང་རྒྱུ། དེ་མ་སྒྲིག་གཞི་ནང་ལོགས་ལ་ཡ་གསལ་ཐག་ཆོད་ཅིག་ཕར་ཚིག་བརྗོད་དེ་ཚོ་གསལ་པོ་ཡོད་རེད། ཡིན་པ་ཡིན་ན་ཡང་དེ་ནང་ལོགས་ལ་ཡ་ནི་ལམ་སྟོན་དང་ད་ག་ནང་བཞིན་ཕར་གསལ་ཁ་སྟོན་དགོས་ཅིག་ལ་ཡ། འདི་འདྲའི་ལམ་སྟོན་གཞུང་འབྲེལ་ཕྱོགས་བསྐྱོད་སྐབས་འོས་བསྡུ་དང་འབྲེལ་བའི་གཏམ་བཤད་རིགས་བྱ་མི་ཆོག་ཅེས་པ་ལ། འདི་གསལ་ཁ་བཏོན་ཡོད་རེད། གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་ལས་དོན་དེ་དང་འབྲེལ་བའི་གནད་དོན་ཁོ་ན་མ་གཏོགས། དེ་མིན་དངོས་སུ་སོ་སོ་རང་ཉིད་ལ་འོས་བསྡུའི་རྒྱལ་ཁ་ཐོབ་ཆེད་འདས་པའི་ལས་དོན་བྱས་འབྲས་དང་མ་འོངས་བྱེད་འཆར་སོགས་ཀྱི་གཏམ་བཤད་རིགས་སྐབས་དུས་གང་དུ་ཡང་དངོས་ཤུགས་བརྒྱུད་གསུམ་ནས་མི་ཆོག་པ་ལ་གོ་བ་ཡིན། བྱས་བྱས། འདི་གཞུང་འབྲེལ་ཕྱོགས་བསྐྱོད་སྐབས་སུ་ཡང་འོས་བསྡུ་དང་འབྲེལ་བའི་གཏམ་བཤད་རིགས་བྱ་མི་ཆོག་ཟེར། འོ་དེ་གི་ད་གོ་བ་ལེན་སྟངས་འདི་ཨ་ནི་ང་ཚོས་མ་ལམ་སྟོན་དང་འདི་འགྲེལ་བཤད་ཞུ་ཡས་འདི་གང་ལྟར་གོ་བ་ལེན་ཡས་འདི་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ལ་ལས་དོན་དེ་དང་འབྲེལ་བའི་ལས་དོན་ཁོ་དང་འབྲེལ་བའི་གི་གཏམ་བཤད་དང་ད་ག་རེ་གནང་གི་ཡོད་པ་ཡིན་ན་འདི་མ་གཏོགས། ཨ་ནི་དེ་མིན་པ་དངོས་སུ་སོ་སོ་རང་ཉིད་ལ་ཡང་འོས་བསྡུའི་རྒྱལ་ཁ་ཐོབ་ཡས་ཀྱི་ཆེད་དུ་ལ་ཡང་ཨ་ནི་འདས་པའི་ལས་དོན་བྱས་རྗེས་བྱས་འབྲས་འདི་ཚོ་དང་མ་འོངས་པ་བྱེད་འཆར་སོགས་ཀྱི་གཏམ་བཤད་རིགས་འདི་ཨ་ནི་དངོས་ཤུགས་བརྒྱུད་གསུམ་ནས་ག་པར་ཡིན་ན་གནང་ན་འགྲིག་གི་ཡོད་མ་རེད་ཟེར་བྱས། འོ་འདི་གོ་བ་བཞེས་དགོས་འདི་གནད་འགག་འདི་རེད། གལ་སྲིད་གཞུང་འབྲེལ་ཕྱོགས་བསྐྱོད་སྐབས་ས་གནས་སུ་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་གང་རུང་གིས་འོས་བསྡུ་དང་འབྲེལ་བའི་བགྲོ་གླེང་གོ་སྒྲིག་ཐོག་གདན་ཞུ་བྱུང་རིགས་གཞུང་འབྲེལ་ལས་དུས་ལ་དོ་ཕོག་མེད་ཚེ་སྒེར་ངོས་ནས་བསྐྱོད་འཐུས་ཟེར། ད་འདི་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། གལ་སྲིད་མི་གཞུང་དོན་ཕྱོགས་བསྐྱོད་ཀྱི་སྐབས་ལ་ཕེབས་པའི་སྐབས་ལ་ཡ། ཨ་ནི་ས་གནས་ནས་དཔེར་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་འདྲས་ཀྱི་འོས་བསྡུའི་བགྲོ་གླེང་དེ་འདྲས་སྟབས་ད་དེ་འདྲས་འཁེལ་བསྡད་ཡོད་ན། ཁོ་རང་ཕེབས་ཡས་ཀྱི་གཞུང་དོན་ལས་དོན་ཐོག་ལས་དོན་ཁོ་དང་ཡང་དོ་ཕོག་འགྲོ་གི་མེད་པ་ཡིན་ན་ཨ་ནི་སྒེར་གྱི་ངོས་ནས་བཅར་ཆོག་གི་རེད། འོས་སྒྲིག་དོན་ཚན་24ནང་གསེས་དགུ་པའི་འབྲུ་དོན་ལྟར་གྱི་ལམ་སྟོན་དོན་ཚན་དགུ་ཅན་གྱི་ནང་གསེས་ཁག་གཅིག་གི་གོ་བ་ལེན་ཕྱོགས་ཀྱི་འགྲེལ་བཤད་གཤམ་གསལ། ད་འདི་ཁ་སང་སྔོན་མ་ད་ལྟ་སྤྱི་ཟླ་དྲུག་པའི་གི་ཚེས་10ཉིན་མོ་འདི་ཡང་གསར་འགོད་གསལ་བསྒྲགས་ཞུས་ཟིན་པ་ཅིག་རེད། དེའི་ནང་ལོགས་ཀྱི་ད་དོན་ཚན་སྐབས་དེ་དུས་ཀ་ལ་ཡང་དོན་ཚན་དགུ་ཅན་ཅིག་མར་འགྲེལ་བཤད་ཞུས་ཡོད་ཙང་། འདི་ནང་ནས་ཡང་དོན་ཚན་གཉིས་པ་དེ། གཞུང་འབྲེལ་ངོས་ལེན་ཡོད་པའི་ཚོགས་པ་ཁག་ཕུད། སྤྱི་སྒེར་སུ་ཐད་ནས་སྲིད་སྐྱོང་ངམ་སྤྱི་འཐུས་འོས་གཞིའི་སྐྱེ་བོ་དེའི་ཡིག་ཐོག་ཆོག་མཆན་མེད་པར་ས་གནས་གང་དུ་ཡང་རྒྱབ་གཉེར་གསལ་བསྒྲགས་དང་དེ་འབྲེལ་འགྲོ་སོང་གཏོང་མི་ཆོག་ཆོག་མཆན་ཡོད་པའི་འགྲོ་སོང་ཁག་འོས་གཞིར་ཡོད་པའི་སྐྱེ་བོ་དེའི་འོས་བསྡུ་དང་འབྲེལ་བའི་འགྲོ་གྲོན་རྩིས་ཁྲའི་ཁོངས་སུ་བརྩི་དགོས། དེ་ལྟར་འགལ་འཛོལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་སྒྲིག་དོན་ལོ་5རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། འོན་ཀྱང་འགྲོ་གྲོན་མེད་པའི་རྒྱབ་གཉེར་གསལ་བསྒྲགས་རིགས་དོན་ཚན་འདི་དང་བསྟུན་མི་དགོས། འདི་ཁ་སང་སྔོན་མ་ཕྱིན་ཚར་བ་རེད། ད་འདི་ཡང་འགྲེལ་བཤད་འདི། གཞུང་འབྲེལ་ངོས་ལེན་ནས་ཡོད་པའི་གི་ཚོགས་པ་ཁག་ག་འདྲས་ཡིན་མིན་དང་འདི་གའི་འདི་ནང་ལ་ཡང་བཀོད་ཡོད་རེད། བོད་མིའི་སྒྲིག་འཛུགས་ནས་ངོས་ལེན་ཡོད་པའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནི། དབུས་གཙང་དང་མདོ་སྟོད་མདོ་སྨད། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ལྷན་ཚོགས། བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ། བོད་ཀྱི་93ལས་འགུལ་ཚོགས་པ། མངའ་རིས་སྤྱི་མཐུན་ཚོགས་པ། བོད་ཀྱི་རྒྱལ་ཡོངས་ཆིག་སྒྲིལ་ཚོགས་པ། བོད་ཀྱི་རྒྱལ་ཡོངས་ཆབ་སྲིད་བརྩོན་འགྲུས་ཚོགས་པ། བལ་ཡུལ་སྤོག་ར་བློ་སྒྲིག་བདེ་དོན་བཅས་དབུས་ཚོགས་པ་11ལ་གོ་བ་ཡིན། གཞན་ཡང་འོས་གཞིའི་སྐྱེ་བོ་དེས་རྒྱབ་སྐྱོར་གསལ་བསྒྲགས་བྱེད་འཐུས་ཆོག་པའི་ཡིག་ཐོག་ཆོག་མཆན་གནང་བའི་ངོ་བཤུས་འབྲེལ་ཆགས་ས་གནས་འོས་བསྡུ་ལས་ཁང་དུ་ངེས་འབུལ་དགོས་པ་ཡིན། གོང་འདི་ལ་ཡང་གང་ལྟར་ཡིག་ཐོག་གི་ནི་ཆོག་མཆན་ཞུ་དགོས་རེད། ཡིག་ཐོག་ནས་ཆོག་མཆན་ཞུ་དགོས་རེད་ཅེས་གསལ་ཡོད་པ་སོང་ཙང་། ཨ་ནི་ཡིག་ཐོག་ནས་ཆོག་མཆན་སུ་དང་སུ་ལ་སྤྲད་པ་དེ་གས་དེ་ཨ་ནི་ངོ་བཤུས་དེ་ཨ་ནི་འབྲེལ་ཆགས་ས་གནས་འོས་བསྡུ་ལས་ཁུངས་ལ་ཡ་གནང་དགོས་ཀྱི་རེད་ཟེར་བྱས་དེ་འགྲེལ་བཤད་ཅིག་འཕར་མ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གཞུང་འབྲེལ་ངོས་ལེན་ཡོད་པའི་ད་ལྟ་དེ་ཚོགས་པ་ཁག་11ཅིག་ཡོད་མ་འགྲེལ་བཤད་ཞུས་ཡོད་རེད། འདི་རེད་དེ་ཡ། གང་ལྟར་དེ་སྔ་ནས་ད་རིགས་གཅིག་དེ་སྔ་ནས་ཡ་གཏན་འབེབས་ཡོད་བསྡད་པ། རིགས་གཅིག་ལ་ཡ་ཨ་ནི་འཛིན་སྐྱོང་ཐོག་ནས་ཡ་གང་ལྟར་ངོས་ལེན་གནང་བསྡད་པ་ཅིག་ཨ་ནི་ལྷག་པར་དུ་འདི་གས་དེ་རིགས་དེ་དམིགས་བསལ་ཚོགས་ཆེན་སྐབས་སོ་སོ་ལ་ཡིན་པ་ཡིན་ན་ཡང་ཚོགས་བཅར་གྱི་གཞུང་འབྲེལ་གྱི་ཨ་ནི་ངོས་ལེན་ཡོད་པའི་གི་ཚོགས་པ་ཁག་འདུག་སེ་ཆགས་བསྡད་ཀྱི་ཡོད་རེད། དེ་ལས་ཀྱི་སྤྲོས་པའི་གི་ཨ་ནི་ད་ལྟའི་ཆ་ལ་ཡ་དམིགས་བསལ་ཡོད་མ་རེད། ཨ་ནི་ལྷག་པར་དུ་དེ་གནད་དོན་འདིའི་ཐོག་ལ་ཡ་འགྲེལ་བཤད་འབུལ་ཚུལ་ཅིག་ཞུས་པ་ཡིན་ན། ང་རང་ཚོའི་གི་འོས་བསྡུ་དེའི་བརྒྱུད་རིམ་འདི་ཆབ་སྲིད་ཀྱི་ཚོགས་པའི་གི་ཨ་ནི་གཞུང་འཛིན་སྲིད་དབང་འཛིན་ཡས་ཀྱི་དེ་འདྲས་ཀྱི་ཚོགས་པ་ཅིག་མེད་པ་སོང་ཙང་། དེ་འདྲས་ཀྱི་ང་ཚོའི་འོས་བསྡུ་ག་མ་རེད། སྲིད་དོན་གྱི་ཚོགས་པའི་གི་གཞུང་ཟིན་ཡས་ཀྱི་དེ་འདྲས་མིན་པ་སོང་ཙང་། ཨ་ནི་ཡ་སྲིད་དོན་ཚོགས་པ་རེད། ད་ལྟའི་གཞུང་འབྲེལ་མིན་པའི་ཚོགས་པ་དེ་ཨ་ནི་དབུས་འོས་བསྡུ་ལས་ཁུངས་ནས་ངོས་ལེན་ཞུ་དགོས་ཡས་དང་དེ་འདྲས་ཀྱི་སྒྲིག་གཞི་ལམ་སྟོན་དེ་འདྲས་གང་ཡང་གཏན་འབེབས་ཡོད་མ་རེད། ད་ལྟའི་ཆ་ལ་ཡ་དབུས་འོས་བསྡུ་ལས་ཁུངས་ནས་ཡ་ཨ་ནི་ཚོགས་པ་དེ་ཨ་ནི་ངོས་ལེན་ཞུས་བསྡད་པ་དང་ཨ་ནི་ཚོགས་པ་དེ་ངོས་ལེན་མ་ཞུས་པ་ཟེར་དེ་འདྲས་ཀྱི་གནད་དོན་གང་ཡང་ཡོད་མ་རེད། གང་ལྟར་ཚོགས་པ་དེ་གས་དེ་ནི་ངོས་ལེན་ཡོང་ཁུངས་དེ་ངས་གོང་དུ་ཞུས་ཟིན་པ་དེ་གསལ་པོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་རིགས་དེ་ནི་དབུས་འོས་བསྡུ་ལས་ཁུངས་ལ་ཡ་ནི་འགན་དབང་དང་སྐུ་དབང་དེ་འདྲས་གང་ཡང་ཡོད་མ་རེད་ཟེར་བྱས་ཡང་སྐབས་མཚམས་འདི་ཕར་འགྲེལ་བཤད་མ་ཞུས་པ་ཡིན་ན་ཡང་མཚམས་མཚམས་རེ་ཡ་གནད་དོན་འདི་ཚོ་ཡ་དཀྲོགས་བྱས་གནས་ཡུལ་རྒྱ་གར་ལ་ཡིན་པ་ཡིན་ན། ཨ་ནི་སྲིད་དོན་ཚོགས་པའི་གཞུང་ཟིན་གྱི་ཡོད་དུས་ཡ་ལ་ཡ། ཨ་ནི་དབུས་འོས་བསྡུ་ལས་ཁུངས་ནས་ཡ་ཨ་ནི་ངོས་འཛིན་གནང་དགོས་ཡ་ད་དེ་འདྲས་ཡོང་གི་ཡོད་རེད། བྱས་ཙང་ཡང་འདི་འདྲ་བོ་ཅིག་ང་ཚོ་འདི་མེད་འགྲོ་བསམ་པའི་གི་ན་ད་ཐུགས་དོགས་ཏན་ཏན་ཡོང་སྲིད་པ་ཅིག་རེད། བྱས་ཙང་འདི་རིགས་དེ་ཡོད་མ་རེད་ཟེར་བྱས་བྱས་གསལ་པོ་ཅིག་འགྲེལ་བཤད་ཞུ་ཡ་ཅིག་མ་གཏོགས་ཡང་འདི་འདྲའི་ཐོག་ནས་འཕྲོག་རྐྱེན་ཐེབས་པ་ཡིན་ན་ཡག་པོ་ཡོད་མ་རེད་བསམ་གི། བྱས་ཙང་ཡང་གནད་དོན་འདི་དང་འབྲེལ་བའི་གི་འགྲེལ་བཤད་ཅིག་འཕར་མ་ཡང་ཞུ་དགོས་ཅིག་ཆགས་སོང་། གསུམ་པ། འོས་གཞིའི་སྐྱེ་བོ་སོ་སོའི་འོས་བསྡུའི་དྲི་རྟགས་དང་འབྲེལ་བའི་བྱུང་སོང་རྩིས་ཁྲ་མཐའ་དག་དངོས་གཞིའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་མ་ཟིན་གོང་། འོས་མི་ཡོང་ཁུངས་སོ་སོའི་ས་གནས་འོས་བསྡུ་ལས་ཁང་དུ་འབུལ་དགོས། འོས་བསྡུའི་ལས་དོན་དང་འབྲེལ་བའི་བྱུང་སོང་རྩིས་ཁྲ་མཐའ་དག་ནམ་རྒྱུན་རྩིས་ཞིབ་སྐབས་དགོས་མཁོའི་རྒྱབ་ལྗོངས་དན་རྟགས་མཉམ་སྦྱར་དགོས་པ་ལྟར་དགོས་ངེས་རྣམས་ཆ་ལག་ཚང་བ་ཁམས་གཙང་དུས་ཐོག་མ་ཕུལ་བ་ཡིན་ན། ཉེས་ཆད་ནི་འོས་གཞི་སྐྱེ་བོ་གང་དེའི་འོས་ཐོབ་ཀྱི་བརྒྱ་ཆ་10གཅོག་རྒྱུ། འདི་འདྲའི་ལམ་སྟོན། འོས་གཞི་སྐྱེ་བོ་སོ་སོའི་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་བྱུང་སོང་རྩིས་ཁྲ་ཁམས་གཙང་དུས་ཐོག་ཕུལ་མིན་དང་། དངུལ་འབོར་ཚད་གཞི་ལས་བརྒལ་མིན། དངུལ་འབོར་ཁྲིམས་མཐུན་ཡིན་མིན་བཅས་ལ་ས་གནས་འོས་བསྡུ་ལས་ཁང་གིས་ཞིབ་འཇུག་གང་གནང་བ་དེར་སྟངས་འཛིན་ཞུ་དགོས། གནད་དོན་འདི་ཡང་དྲི་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། སྤྱིར་བཏང་ནས། བྱས་ཙང་དེ་འདྲ་ཡིན་པའི་དུས་དྲི་བ་ཡོང་ཚད་ཐམས་ཅད་ལ་ཡང་ཨ་ནི་ལམ་སྟོན་དང་དེ་གྱད་དེ་བྱས་པ་ཡིན་ན་ཨ་ནི་ལས་དོན་སྒང་ལ་ཡང་ཨ་ནི་ཕན་ལས་ཡང་གནོད་ཡས་ཀྱི་གནད་འགག་དེ་འདྲ་ཡོང་བསྡད་པའི་གི་གཞི་རྩ་ཅིག་མཐོང་གི་ཡོད་པ་སོང་ཙང་། ཨ་ནི་འོས་བསྡུ་ལས་ཁུངས་ནས་མར་ལམ་སྟོན་གནང་ཡས་དེ་ད་ལྟའི་ཆ་ལ་ཡང་གང་ལྟར་མ་འོངས་པ་ལ་ག་རེ་ཡིན་ན་ཡོང་སྲིད་ཀྱི་རེད། ཁོ་བསྐྱར་བཅོས་རེད། འདི་ཚོ་ཏན་ཏན་སྒྲིག་གཞི་ལ་འགྱུར་བ་འགྲོ་མི་སྲིད་པ་གང་ཡང་མ་རེད། ད་ལྟའི་ཆ་ལ་ཡང་ད་གང་ལྟར་བྱུང་སོང་གི་རྩིས་ཁྲ་ཁམས་གཙང་འདི་གྱད་དེ་དུས་ཐོག་ཕུལ་དང་མ་ཕུལ། ད་ག་ནང་བཞིན་ཚད་གཞི་ལས་བརྒལ་དང་མ་བརྒལ། ད་ག་ནང་བཞིན་དངུལ་འབོར་འདི་གྱད་དེ་ཡང་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་ཡིན་དང་མ་ཡིན་འདི་གྱད་དེ་ཨ་ནི་ས་གནས་འོས་བསྡུ་ལས་ཁུངས་ལ་ཡང་རྩིས་ཁྲ་ཕུལ་དགོས་དུས་ས་གནས་འོས་བསྡུ་ལས་ཁུངས་ནས་ཡང་ཨ་ནི་ཞིབ་འཇུག་གནང་བ་ག་འདྲས་གནང་བ་དེ་ག་རང་ཐོག་ནས་ཡང་རྩ་འཛིན་གནང་དགོས་ཀྱི་རེད་ཅེས་བྱས་འདི་ལམ་སྟོན་ཞུ་ཡས་ཅིག་ཆགས་བསྡད་ཡོད་རེད། བཞི་པ། སྲིད་སྐྱོང་ངམ་སྤྱི་འཐུས་སུ་འོས་པའི་མི་འགྲོ་དམིགས་འཛུགས་ཀྱི་རྒྱབ་གཉེར་གསལ་བསྒྲགས་ཡིག་ཆ་དང་ལྟེབ་ཤོག་འགྲེམས་སྤེལ། གྱང་ཕྱོགས་པར་རིས་གསལ་བསྒྲགས་སོགས་ཀྱི་ནང་འགྲེམས་སྤེལ་དང་པར་སྐྲུན་བྱེད་མཁན་གཉིས་ཀྱི་མིང་བྱང་ངེས་གསལ་དགོས་རྒྱུ། དེ་ལྟར་བྱས་འཛོལ་རིགས་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་ལོ་5རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། ཨ་ནི་འདི་དང་འབྲེལ་བའི་ལམ་སྟོན་ཞུ་ཡས་དེ། སྲིད་སྐྱོང་ངམ་སྤྱི་འཐུས་སུ་འོས་པའི་མི་འགྲོ་དམིགས་འཛུགས་ཀྱི་རྒྱབ་གཉེར་གསལ་བསྒྲགས་ཡིག་ཆ་དང་ལྟེབ་ཤོག་འགྲེམས་སྤེལ། གྱང་ཕྱོགས་པར་རིས་གསལ་བསྒྲགས་སོགས་ཀྱི་ནང་འགྲེམས་སྤེལ་དང་པར་སྐྲུན་བྱེད་པོ་སུ་རུང་གི་མིང་དང་ཁ་བྱང་ཁ་གསལ་ངོས་འཛིན་ཐུབ་པ་བྲི་དགོས་མེད་པའི་རིགས་ཡིག་འཁྱམ་དུ་ངོས་འཛིན་ཞུ་གི་ཡིན་ཅེས་བྱས་འདི་ཞུས་ཡོད་རེད། བྱས་ཙང་ད་ག་རང་གནད་དོན་འདི་དང་ཡང་ཨ་ནི་ཡང་འབྲེལ་བ་ཆགས་པའི་ལམ་སྟོན་ཞུ་དགོས་ཡས་ཅིག་ད་ལྟ་ཆགས་སོང་། ཡིག་ཐོག་ལ་དམིགས་བསལ་ཡོད་མ་རེད། དེ་འདྲའི་རིགས་དེ་ང་རང་ཚོ་ཡང་ སྐྱབས་བཅོལ་གྱི་གནས་བབ་ཅིག་ཡིན་དུས། ཨ་ནི་སྐྱབས་བཅོལ་གྱི་གནས་བབ་དང་མཚུངས་པའི་གི་འོས་བསྡུའི་དྲིལ་བསྒྲགས་གསལ་བསྒྲགས་གནང་ཡས་རེད། ད་ག་ནང་བཞིན་གྱང་ཆ་པར་རིས་གསལ་བསྒྲགས་གནང་ཡས་རེད། ཡིག་ཆ་འགྲེམས་སྤེལ་ད་གང་ཐད་ཅིག་ཡིན་པ་ཡིན་ན་ཡང་སོ་སོ་ཡང་བཙན་བྱོལ་གྱི་གནས་བབ་དང་བསྟུན་བྱས་ཨ་ནི་གནང་དགོས་ཡས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཨ་ནི་རྒྱལ་ཁབ་རང་དབང་ཡོད་པ་ནང་བཞིན་གྱི་ཡང་ཨ་ནི་ཅིག་གསལ་བསྒྲགས་གནང་ཕྱོགས་རེད། འབྲེལ་བའི་གྱང་ཆ་པར་རིས་དེ་ཚོ་འགྲེམས་སྤེལ་གནང་ཡས་རེད། འདི་གས་དེ་ཡང་རང་དབང་ཡོད་པ་ནང་བཞིན་གྱི་གནང་པ་ཡིན་ན་ཨ་ནི་ཡུལ་མིའི་ཐུགས་ལ་ཡིན་ན་བབ་པོ་ཡོང་གི་མ་རེད། དེ་སྔ་ནས་ཞུས་ཡོད་རེད། དུ་མིའི་ཐུགས་ལ་བབ་པོ་ཡོང་གི་ཡོད་མ་རེད། ད་ག་ནང་བཞིན་ནི་སྐྱབས་བཅོལ་བའི་གནས་བབ་དང་ཡང་མི་མཚུངས་པ་ཏན་ཏན་ཆགས་ཡས་ཀྱི་ཉེན་ཁ་ཡོང་བསྡད་ཀྱི་འདུག་ད་ག་ནང་བཞིན་གནད་དོན་དེའི་ཐད་ལ་ཡང་གྱང་ཆ་པར་རིས་རེད། ད་ག་ནང་བཞིན་ཡིག་ཆ་ཁག་དེ་ཚོ་ནི་གསལ་བསྒྲགས་འགྲེམས་སྤེལ་བྱེད་ཀྱི་ཡོད་པ་ཡིན་དུས། ཆོས་ཀྱི་སྡེ་ཚན་ཁག་དང་དགོན་པ་གྲྭ་ཚང་ཁག་ལ་ད་གང་ལྟར་ཆོས་ཕྱོགས་ཀྱི་ནི་བྱ་བ་གནང་ཡུལ་གྱི་སྡེ་ཚན། ད་ག་ནང་བཞིན་ནི་སློབ་སྦྱོང་གི་བསྟི་གནས་ད་དཔེར་ན་སློབ་གྲྭ་ཁག་ད་ག་ནང་བཞིན་གྱི་ནི་འཛིན་སྐྱོང་གི་ད་གང་ལྟར་ལས་དོན་དང་འབྲེལ་བ་ཡོད་པའི་གི་ལས་ཁུངས། ད་གང་ལྟར་གཞུང་ལས་ཁུངས་ཁག་ལ་ཡང་ད་གང་ལྟར་ཨ་ནི་ཡིག་ཆ་འགྲེམས་སྤེལ་བྱེད་ཡས་ལ་སོགས་པ། པར་རིས་འདི་འདྲའི་འགྲེམས་སྦྱར་བྱེད་ཡས་ལ་སོགས་པ། ཨ་ནི་འདི་རིགས་དེ་ཨ་ནི་རྩ་བ་ནས་མ་གནང་རོགས་གནང་ཞེས་བྱས་གོ་སྐབས་འདི་བརྒྱུད་ཅིག་འབོད་སྐུལ་ནན་པོ་ཅིག་ཞུ་ཡས་ཅིག་ཆགས་བསྡད་སོང་ཞེས་བྱས་ཞུ་ཡས་གཅིག་ཡིན། ད་འདི་ནས་དོན་ཚན་ལྔ་པ་དེ་འོས་གཞིར་ཞུགས་མཁན་སུ་ཐད་ནས་ཀྱང་སྐབས་དོན་སོ་སོར་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དུ་དྲིལ་བསྒྲགས་ཡིག་ཆའི་ཐོག་༸གོང་ས་མཆོག་གི་སྐུ་པར་དང་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས། དེ་བཞིན་མཚོན་རྟགས་ཚུལ་དུ་བོད་རྒྱལ་ཁབ་ཀྱི་རྒྱལ་དར་དང་བོད་ཀྱི་ས་ཁྲ་སོགས་གང་དུ་ཡང་བེད་སྤྱོད་མི་ཆོག་དེ་ལྟར་བྱེད་ཚུལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་འོས་གཞི་སྐྱེ་བོ་གང་དེའི་འོས་ཐོབ་ཀྱི་5%རྩིས་མེད་གཏོང་རྒྱུ། འོ་ད་འདི་དང་འབྲེལ་བའི་གི་ལམ་སྟོན་ཞུ་ཡས་ལ་ཡང་། དེ་ལྟར་བེད་སྤྱོད་མི་ཆོག་ཅེས་པའི་གཙོ་གནད་ནི་རང་ཉིད་འོས་བསྡུའི་རྒྱལ་ཁ་ཐོབ་ཆེད་དུ་དམིགས་ཏེ་རྒྱབ་ལྗོངས་དང་གསར་དུ་གོང་གསལ་པར་རིས་དེ་དག་བེད་སྤྱོད་མི་ཆོག་པ་ལས། རང་གི་མི་ཚེའི་འབྱུང་བའི་ནང་ལས་དོན་སྐབས་དང་ལས་དོན་སྒྲུབ་ཡུལ་སོགས་སུ་པར་རིས་དེ་དག་ཡོད་པ་ཙམ་ལ་གོ་བ་མིན། པར་སྐྲུན་དང་འགྲེམས་སྤེལ་བྱེད་མཁན་གྱི་མིང་བྱང་ཁ་གསལ་མེད་ཚེ་རྩིས་མེད་གཏོང་རྒྱུ། གལ་སྲིད་སྐྱེ་བོ་སུ་རུང་ནས་དེ་ལྟར་བྱེད་ཚུལ་དངོས་ར་འཕྲོད་པ་བྱུང་ཚེ་ལོ་5རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་པའི་ཐོབ་ཐང་འཕྲོག་རྒྱུ་ཞེས་བྱས། ད་གང་ལྟར་འདི་ནང་ལོགས་ལ་ཡང་ལམ་སྟོན་གསལ་པོ་ཅིག་ཞུས་ཡོད་རེད། འདི་གཞིར་བཟུང་ལག་ལེན་བསྟར་དགོས་ཀྱི་རེད། ད་དོན་ཚན་བདུན་པ་དེ་འོས་བསྡུ་དང་འབྲེལ་བའི་དྲིལ་བསྒྲགས་བྱེད་སྒོ་ཁག་གནས་ཡུལ་རྒྱལ་ཁབ་སོ་སོའི་ཡུལ་ཁྲིམས་དང་མ་འགལ་བ་བྱེད་དགོས་ཐོག་ཆབ་སྲིད་ཀྱི་གནས་སྟངས་དཀའ་ངལ་ཅན་གྱི་ས་ཁུལ་ཁག་ཏུ་འོས་གཞི་ཞུགས་མཁན་མི་འགྲོའི་འདྲ་པར་དང་གསལ་བསྒྲགས་ཡིག་ཆ་སོགས་སྦྱོར་འགྲེམས་མི་ཆོག་དེ་ལྟར་འགལ་ཚུལ་དངོས་ར་འཕྲོད་པ་བྱུང་ཚེ་ཉེས་ཆད་ནི་འོས་གཞི་དེར་ལོ་5རིང་འོས་གཞིར་ཞུགས་རྒྱུའི་ཐོབ་ཐང་དང་། གཞན་སྐྱེ་བོ་སུ་རུང་ལ་ལོ་5རིང་གཞུང་འབྲེལ་སྡེ་ཚན་གང་དུ་ཡང་འོས་འཕེན་ཐོབ་ཐང་འཕྲོག་རྒྱུ། འདི་དང་འབྲེལ་བའི་ལམ་སྟོན། ད་ལྟའི་གནས་སྟངས་བྱུང་ཚེ་ས་གནས་འོས་བསྡུ་ལས་ཁང་དང་མང་ཚོགས་ནས་པར་རིས་དང་གསལ་བསྒྲགས་ཡིག་ཆ་རྣམས་འཕྲལ་མར་བཀོག་སྟེ་མ་འོངས་པའི་དགོས་མཁོའི་ཆེད་ཉར་ཚགས་བྱེད་དགོས་ཀྱི་རེད། ད་ད་ལྟ་འདིའི་རིགས་འདི་ཡང་ས་ཁུལ་ཁ་སང་སྔས་མ་འགྲེལ་བཤད་ཞུས་པ་ནང་བཞིན་རེད། ཨ་ནི་ཡང་བལ་ཡུལ་དང་ནི་འབྲུག་ལྟ་བུ་འདི་ཚོ་ཡིན་པ་ཡིན་ན་ཨ་ནི་འདི་རིགས་འདི་ཡང་ཆོག་གི་མེད་པ་ཅིག་འགྲེལ་བཤད་ཞུས་པ་ཡིན་དུས། ཨ་ནི་དེ་འདྲས་ཡོད་པ་ཡིན་ན་ཨ་ནི་གསལ་བསྒྲགས་ཡིག་ཆ་དེ་ཚོ་ཕར་བཀོག་བྱས་གནོད་ཡོང་གི་ཡོད་པ་ཡིན་དུས་ཨ་ནི་ཕར་བཀོག་དགོས་ཀྱི་རེད། ཨ་ནི་མང་ཚོགས་དང་ཨ་ནི་ས་གནས་འོས་བསྡུ་ལས་ཁང་སོ་སོ་ནས་ཕར་འདི་གྱད་དེ་བཀོག་བྱས། མ་འོངས་པའི་དགོས་མཁོའི་ཆེད་དུ་ལ་ཡང་ཡིག་ཆ་འདི་གྱད་དེ་ཕར་ཉར་ཚགས་གནང་རོགས་གནང་ཞེས་བྱས་འདུག་ཞེས་བྱས་ལམ་སྟོན་ཞུ་དགོས་པ་ཅིག་ཆགས་བསྡད་ཡོད་རེད། ཨ་ནི་མཐའ་དོན་འདི་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་སྤྱི་དང་ལྷག་དོན་འོས་སྒྲིག་དོན་ཚན་24པའི་ནང་གསེས་ཁག་དང་བཅས་པར་དབུས་འོས་བསྡུ་ལས་ཁང་ནས་གཏན་འབེབས་ལམ་སྟོན་གནང་བ་ཁག་ལ་སྐྱེ་བོ་སུ་རུང་གིས་ས་གནས་གང་དུ་འགལ་འཛོལ་བྱས་པ་དངོས་ར་འཕྲོད་པ་བྱུང་ཚེ་དཔང་རྟགས་དང་བཅས་པ་སྐབས་འཕྲལ་ས་གནས་འོས་བསྡུ་ལས་ཁང་དུ་སྙན་སེང་ཞུ་དགོས་པ་ཡིན། དེ་མིན་སྐྱེ་བོ་སུ་རུང་ལ་བོད་མིའི་ཡ་རབས་བཟང་སྤྱོད་དང་འགལ་ཞིང་། བོད་མི་ནང་ཁུལ་དབྱེན་སྦྱོར་དཀྲུག་ཤིང་གི་གཞིར་གྱུར་པའི་དྲང་བདེན་མིན་པའི་སྐྱོན་བརྗོད་དང་དམའ་འབེབས་ཟུར་ཟ་སོགས་དགྲ་དགའ་གཉེན་སྡུག་གི་འཆལ་གཏམ་རིགས་དྲ་ལམ་སོགས་སུ་གང་བྱུང་མི་སྤེལ་བའི་འབོད་སྐུལ་ནན་པོ་ཞུ་རྒྱུ་བཅས་ཀྱི་གསལ་བསྒྲགས་སུ་དབུས་འོས་བསྡུ་ལས་ཁང་ནས། ད་ལྟ་ང་ཚོ་ད་སྒྲིག་གཞི་མང་པོ་ཞིག་གཏན་འབེབས་གནང་ཡོད་པ། ད་སྒྲིག་གཞི་འགལ་བ་ད་ལྟ་ད་ཅིག་འདས་པའི་གི་ད་ལྟ་འོས་བསྡུ་གི་ལས་རིམ་མང་པོ་ཅིག་ཕྱིན་ཚར་ཡོད་རེད། དེ་དུས་ཙམ་པར་ད་སྒྲིག་གཞི་འགལ་གྱི་འདྲ་བོ་ཅིག་ཡོད་པ་ཡིན་པ་ཡིན་ན་ཨ་ནི་གཟིགས་རྟོག་དུས་ཚོད་ག་ཚོད་ནང་ལོགས་ལ་ཡ་གནང་གི་ཡོད་རེད་པས། འདི་ཉེས་ཆད་དེ་ཚོ་ད་ག་དུས་འདྲ་བོ་ཅིག་གསལ་བོ་འདྲ་བོ་ཅིག་གཏན་འབེབས་བྱུང་དགོས་རེད། གཞན་པ་ད་ཅིག་འགལ་གྱི་འགལ་གྱི་ལ་ཡ་འགྲོ་གི་འགྲོ་གི་བྱས་པ་ཡིན་ན་ཡང་ཚར་འགྲོ་རེད་པ། དེ་སོང་ཙང་འགལ་དུས་ཙམ་པ་ལ་སྐབས་དེ་དུས་ཙམ་པ་ལ་གཟིགས་དགོས་རེད་ཀྱི་དེ་ག་འདྲས་འདྲ་བོ་ཅིག་ཡིན་མིན་ཅིག་ངོ་སྤྲོད་གནང་རོགས། ད་ལྟ་འདི་ནི་མ་གསལ་བསྒྲགས་ཞུས་པ་ནང་བཞིན་རེད། གང་ལྟར་མང་ཚོགས་ཀྱི་ངོས་ནས་ཡང་ཐུགས་སྣང་གནང་དགོས་ཀྱི་རེད། གནད་དོན་འདི་གྱད་དེ་ཐོག་ལ་ཡ། ཨ་ནི་དབུས་དང་ས་གནས་འོས་བསྡུ་གི་ལས་བྱེད་ཚོ་གིས་ཨ་ནི་འདི་གྱད་དེ་བསྐྲུན་ཐུབ་ཡས་ཇི་ལྟར་དེ་ཚོ་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཡ་མང་ཚོགས་ཀྱི་ངོས་ནས་གལ་སྲིད་འདི་རྗེས་ལམ་སྟོན་འདི་དང་འདི་གྱད་དེ་འགལ་འཛོལ་བྱུང་བ་ཡིན་ན་ཨ་ནི་སྐབས་འཕྲལ་སྙན་སེང་གནང་རོགས་གནང་། ད་ལྟ་བར་དུ་ལ་ཡ་འདི་འདྲས་ཀྱི་གནད་དོན་སྙན་སེང་གནང་མཁན་དེ་འདྲས་གང་ཡང་བྱུང་ཡོད་མ་རེད། བྱས་ཙང་ད་ལྟ་དེ་རིང་བརྒྱུད་བྱས་ད་དུང་སྐབས་འཕྲལ་སོ་སོ་ལ་ཡ་སྙན་སེང་གནང་རོགས་བྱས་བྱས་མར་ཞུས་ཡོད་དུས། ཨ་ནི་སྙན་སེང་གནང་བ་ཡིན་ན་ཨ་ནི་སྐབས་འཕྲལ་སོ་སོ་ལ་ཡ་འདི་གྱད་དེ་ཡ་དཔང་རྟགས་དང་བཅས་པའི་གི་ཁུངས་སྐྱེལ་ར་སྤྲོད་ཆ་ཚང་བྱུང་བ་ཡིན་ན་ཨ་ནི་དེ་དེ་བཞིན་གྱི་ཨ་ནི་ལག་ལེན་བསྟར་དགོས་ཆགས་ཀྱི་ཡོད་རེད་ཅེས། འདི་མ་གཏོགས་ཡང་ཅིག་ཕར་བསགས་བཞག་ཡས་དེ་འདྲས་ཀྱི་གནད་དོན་ཅིག་གང་ཡང་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་ལ་ཡ་མང་ཚོགས་ཀྱི་ངོས་ནས་ཐུགས་སྣང་གནང་དགོས་དེ་གཙོ་ཆེ་ཤོས་འདི་འདི་འབོད་སྐུལ་ཞུ་དགོས། ད་གང་ལྟར་འདི་གྱད་དེ་གཏན་འབེབས་གནང་བྱས་གོང་དུ་ཞུས་པ་ནང་བཞིན། ཨ་ནི་དབུས་ཀྱི་ཨ་ནི་འོས་བསྡུ་ལས་ཁུངས་ཀྱི་ནི་ཆ་ཚང་ཅིག་རྟོགས་ཐུབ་ཡས་ཞེ་དྲག་ཁག་པོ་རེད། རྟོགས་ཐུབ་ཀྱི་མ་རེད་པ། དེ་ཡིན་དུས་མང་ཚོགས་ནས་ཡང་སྐྱོན་གནད་འདི་གྱད་དེ་དེ་འདྲས་ཡོང་གི་འདུག་འདི་དེ་འདྲས་དེ་འདྲས་བྱས་སོང་བྱས་བྱས་ཨ་ནི་དཔང་རྟགས་དང་བཅས་པའི་ཞུ་གཏུག་དགོས་ཀྱི་རེད་ཟེར་ཞུ་ཡས་འདུག་ཆགས་བསྡད་ཡོད་རེད། བ་དེ་ལ་མིང་བྲིས་མེད་ན། འབྱར་བརྙན་དེ་ལ་གོ་དགོས་པ་རེད། ད་ཁ་ཤོ་རེད། འོས་མི་དེ་ལ་གོ་དགོས་པ་རེད། དེ་ག་འདྲ་ཡིན་ན། གང་ལྟར་དེ་སྔ་རང་ལམ་སྟོན་ཞུས་བསྡད་རེད། དེ་འདྲའི་རིགས་འདི་ནི་འགྲེམས་སྤེལ་བྱེད་མཁན་དེ་གཙོ་ཆེ་ཤོས་འགྲེམས་སྤེལ་བྱེད་མཁན་དེ་སུ་ཡིན་མིན་དེ་ངོ་ཐག་ཆོད་དགོས་ཡ་དེ། ད་ག་ནང་བཞིན་གྱི་པར་སྐྲུན་ག་པར་བྱས་པའི་འདི་དགོས་ཀྱི་ཡོད་ཅེས་ལམ་སྟོན་ནང་ལ་ཡང་འདི་ཕེབས་བསྡད་ཡོད་རེད། གལ་སྲིད་དེ་འདྲའི་མེད་པ་ཡིན་ན་འདི་ཡིག་སྒམ་ལ་ཡང་ངོས་འཛིན་བྱེད་དགོས་ཀྱི་རེད། ཡིག་སྒམ་ད་ཡིག་སྒམ་ཟེར་དུས་སྒང་ལ་ཡང་ཨ་ནི་འདི་ལ་ཡང་བདག་པོ་མེད་པ་བྱས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་གང་ལྟར་བརྡ་སྤྲོད་པུ་སྤྲོད་བཟོ་མཁན་ཡིན་པ་ཅིག་ལ་ངོས་འཛིན་ཞུས་བྱས་བྱས་ང་ཚོའི་ལམ་སྟོན་འདི་ཆགས་བསྡད་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་ཡང་གལ་སྲིད་སོ་སོ་རང་ཉིད་ཀྱིས་འགྲེམས་སྤེལ་བྱེད་ཀྱི་ཡོད་ན། ཨ་ནི་འོས་གཞི་ནང་ལ་བཞེངས་མཁན་རང་ཉིད་ཀྱི་མིང་དེ་བྲིས་དགོས་ཀྱི་རེད། འདི་མིན་པ་བྱས་བྱས་ཨ་ནི་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན་ཨ་ནི་རྒྱབ་སྐྱོར་གནང་མཁན་དེ་གི་ཨ་ནི་སྒྲིག་འཛུགས་ཡིན་པ་ཡིན་ན་རེད། མི་སྐྱེ་བོ་སྒེར་སོ་སོ་ཡིན་པ་ཡིན་ན་འདི་གི་མིང་དེ་འགྲེམས་སྤེལ་བྱེད་མཁན་དེ་འདི་བྲིས་དགོས་རེད་ཟེར་བྱས་འོ་འདི་བྲིས་ཤིག་རེད། ཨོ་ཀེ། ད་འདི་ད་གལ་སྲིད་མི་གཅིག་གིས་ཁྱབ་བསྒྲགས་བྱེད་ཀྱི་ཡོད་ཅེས་མིང་སྦྱར་མེད་ན་རེད་པ། ཡིག་སྒམ་བརྩིས་ནས་ཁྱབ་བསྒྲགས་འགྲོ་བསྡད་ཀྱི་རེད་པ། འདི་འོ་འདི་ག་ཏག་ཏག་རེད་བསྡད་ཀྱི་ཡོད་ན། ཡིག་སྒམ་བརྩིས་པ་རེད་བྱས་ནས་ཁོ་ཁྱབ་བསྒྲགས་བྱས་ཏེ་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད་པ། ཁྱབ་བསྒྲགས་འགྲོ་བསྡད་ཀྱི་ཡོད་རེད། འདི་བདེན་པ་རེད། ཁྱབ་བསྒྲགས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཁྱབ་བསྒྲགས་དེ་འགྲོ་ཡོད་དུས་ཁྱབ་བསྒྲགས་དེ་ངོས་འཛིན་མ་བྱེད་རོགས་གནང་། ཡིག་སྒམ་བརྩི་གི་ཡོད་ཟེར་ངོས་འཛིན་མ་བྱེད་ཟེར་ལབ་དགོས། ད་བྱེད་དང་མ་བྱེད་དེ་ཕལ་ཆེར་དེ་རག་ལས་རེད། གཉིས་པ་འདི་ལ་ཡང་གལ་སྲིད་དེ་ར་འཕྲོད་པ་ཡིན་ན། བྱེད་མཁན་དེ་སུ་ཡིན་མིན་དེ་ར་འཕྲོད་པ་ཡིན་པ་ཡིན་ན་ཡང་ཁོ་རང་ལ་བབས་པའི་ཉེས་ཆད་དེ་ཁ་སང་སྔོན་མ་གསལ་པོ་བཟོས་བཞག་ཡོད་རེད། གཞུང་འབྲེལ་ངོས་ལེན་ཡོད་པའི་ཚོགས་པ་ཁག་གསུང་ཡས་ཀྱི་རོགས་ལ། འདི་གཞུང་འབྲེལ་ངོས་ལེན་ཆགས་པ་ལ་ཡང་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད། ས་མཚམས་དབྱེ་བ་ག་འདྲ་ཕྱེ་གནང་དགོས་རེད། འདི་གཅིག་བྱས། ཨ་ནི་ཡང་གོ་ཐོས་ལ་ད་ང་འདི་འཛུགས་བཙུགས་ཡས་ཤིག་ད་གས་མེད་འགྲོ། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ནས་རྣམ་པ་ཚོ་ལ་ཡང་ཕྱག་བྲིས་ཅིག་ཕུལ་ཡས་རེད། ཕུལ་ཚར་ཡིན་མིན་གས་ཧ་གོ་མེད། ད་ཁོང་ཚོའི་གནས་སྟངས་འདྲ་བོ་ཡིན་ན་རྣམ་པ་ཚོ་བཀའ་ལན་ག་འདྲ་འདྲ་བོ་ཞིག་གནང་གི་ཡོད་ན་འདི་ཞིག་བཀའ་འདྲི་ཞུ་ཡིན། ད་ཅི་ངས་འདི་ནས་མར་འགྲེལ་བཤད་ཞུ་བ་ནང་བཞིན་རེད་དེ། དབུས་འོས་བསྡུ་ལས་ཁུངས་ནས་ཡང་ཨ་ནི་ཚོགས་པ་དེ་གྱད་དེ་ཡང་གཞུང་འབྲེལ་གྱི་ངོས་ལེན་ཡོད་པ་འདི་དང་དབུས་འོས་བསྡུ་ལས་ཁུངས་ནས་ཡང་ངོས་ལེན་གནང་ཡས་དང་འདི་རིགས་དེ་ང་ཚོའི་སྒྲིག་གཞི་ལམ་སྟོན་ག་བ་ལ་ཡོད་མ་རེད། དཔེ་འདི་སྦྱར་བྱས་ད་ཅི་ངས་གནས་ཡུལ་རྒྱལ་ཁབ་ལ་ཡིན་པ་ཡིན་ན་ཆབ་སྲིད་ཚོགས་པའི་གི་གཞུང་ཟིན་གྱི་ཡོད་པ་ཡིན་དུས་ཨ་ནི་ཆབ་སྲིད་ཚོགས་པ་དེ་དབུས་འོས་བསྡུ་ལས་ཁུངས་ལ་ཨི་ལེག་ཤན་ཀོ་མི་ཤན་ལ་ཡང་གང་ལྟར་དེ་ཆོག་མཆན་དང་ཀོ་མི་ཤན་ལ་ཡང་ངོས་འཛིན་ཡོད་ཐུབ་པ་ཅིག་དགོས་ཀྱི་རེད། ང་ཚོའི་གི་དེ་ཆབ་སྲིད་ཚོགས་པའི་གི་ཡང་གཞུང་ཟིན་གྱི་མེད་པ་ཡིན་དུས་ཨ་ནི་དབུས་འོས་བསྡུ་ལས་ཁུངས་ལ་དེ་དབང་ཚད་དེ་སྒྲིག་གཞི་ལམ་སྟོན་ག་བ་ལ་ཡོད་མ་རེད། དེ་ཡིན་དུས་ག་ལ་ཡང་ཆ་རྐྱེན་ཟེར་ཡ་དང་ད་ལྟ་དྲི་བ་གནང་བ་རེད། ཆ་རྐྱེན་དང་དེ་གྱད་དེ་ག་ཡང་ཡོད་མ་རེད་ང་ཚོ་ལ། ད་དེ་ཡོད་པ་དེ་གཞུང་འབྲེལ་ད་ཅི་ཞུས་པ་ནང་བཞིན་ངོས་ལེན་གནང་ཡས་དེ་དེ་སྔ་ནི་ག་ཚོད་རེད་ཅིག་འཛིན་སྐྱོང་ནས་ཡང་ངོས་ལེན་གནང་བསྡད་པ་དེ་འདྲས། ཡང་རིགས་གཅིག་དེ་འདྲའི་ཟེར་ཕྱིན་ཆད་སྤྱི་ཚོགས་ནང་ལོགས་ནས་ཡང་ཨ་ནི་ཡང་ཕྱིས་སུ་ཡང་ཁོ་གཞུང་འབྲེལ་ངོས་ལེན་ཡོད་པ་ནང་ལ་ཆགས་བསྡད་པ། ཁོ་འདྲའི་གི་གནད་དོན་ཅིག་ཡོད་རེད་ཟེར་ངས་འཕྲོས་བཤད་ཅིག་ད་ཅི་ཞུས་ཏེ་འདི་རེད་མ་གཏོགས་འོས་བསྡུ་ལས་ཁུངས་ལ་འདི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ག་ལ་ཡང་ད་ལྟ་དེ། དྲི་བ་གནང་མཁན་གྱི་ཚོགས་པ་ལ་ཡ། ང་ཚོ་ལས་ཚུར་ཁོང་རྣམ་པ་ཚོ་གི་ཡ་ག་རེ་ཟེར་རེད་ཅིག་ཕྱག་བྲིས་འབྱོར་བསྡད་ཡོད་རེད། བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཕྱག་བྲིས་འབྱོར་བསྡད་པ་བདེན་པ་རེད། བྱས་ཙང་ཁོ་རང་ཚོ་གི་དེ་ནི་ཕྱག་བྲིས་ནང་ལོགས་ལ་ཡ་ཚོགས་པ་ངོས་ལེན་བྱེད་རོགས་བྱེད་ཟེར་བྱས་བྱས། ཨ་ནི་དེ་ང་ཚོའི་ཕར་ལན་འདེབས་ཞུས་ཡོད་རེད། དེ་ནི་འོས་བསྡུ་ལས་ཁུངས་ནས་ཡང་ཚོགས་པ་དེབ་སྐྱེལ་བྱེད་ཡ་ལ་སོགས་པ་ངོས་ལེན་ཞུ་ཡ་ལ་སོགས་པ་འདི་འགན་དབང་དེ་ཡོད་མ་རེད། ཅེས་ཁོ་རང་ཚོ་གིས་ཡང་དུས་ཚོད་ཅིག་དང་བདུན་ཕྲག་གཉིས་ཀྱི་ནང་ལ་ལེན་དགོས་ཡོད་གསུང་ཡ་དེ་འདྲས་ཅིག་ཡོད་རེད། ད་ག་ནང་བཞིན་ཕར་ལམ་སྟོན་ཞུ་ཡོང་དུས་ག་ལ་འཛིན་སྐྱོང་ནས་ངོས་ལེན་གནང་བསྡད་པ་ཅིག་ཆགས་ཡོད་རེད། ད་དེ་གཞི་བཟུང་གིས་ཁོང་རྣམ་པ་ཚོ་གིས་ད་གང་ལྟར་འཛིན་སྐྱོང་གིས་འཛིན་སྐྱོང་ལ་ཡང་ཁྱེད་རང་ཚོ་ལབ་པ་ནང་བཞིན་ཞུ་གཏུག་བྱེད་ཀྱི་ཡིན། ཡིན་པ་ཡིན་ན་ཡང་འཛིན་སྐྱོང་ནས་ལན་དང་ཐག་གཅོད་མ་བྱུང་གི་བར་དེ་ལ་ཡང་ཨ་ནི་ཁྱེད་རང་ཚོ་གི་ཐོག་ནས་ཡང་ངོས་ལེན་ཡོད་པའི་གི་དེ་ཆོག་མཆན་སྤྲད་རོགས་གྱིས་ཟེར་བྱས་བྱས་གསུང་གི་ཡོད་རེད། བྱས་ཙང་ད་དབུས་འོས་བསྡུ་ལས་ཁུངས་ལ་དེ་འགན་དབང་དང་དེ་འདྲས་གནང་ཡས་ཀྱི་ལམ་ལུགས་དེ་མེད་པ་རེད་ཟེར་བྱས་ཞུས་ཡོད་དུས། ད་དུང་དེ་འདྲའི་རིགས་དེ་ནི་དེ་བར་དེ་གནང་རོགས་གནང་ཞུས་པ་ཡིན་ན་དེ་ཚོ་ད་ག་རེ་ཟེར་ད། ག་རེ་ཞུ་རེད། གསལ་པོ་བྱས་ཕར་འགྲེལ་བཤད་ཞུས་ཡོད་དུས་ད་དུང་ཨུ་ཚུགས་སྐྱོན་བསྡད་པ་བཟོ་འདྲ་ཅིག་མ་གཏོགས་དེ་གི་དོན་འབྲས་སོན་ཐུབ་ཡ་ད་དེ་འདྲས་ཡོད་མ་རེད། ང་ཚོ་ཡ་ཕར་ཕྱོགས་ཚུར་ཨུ་ཚུགས་རྒྱག་པ་ཡིན་ན་ཡང་ང་ཚོ་གཅིག་བྱེད་རྒྱུ་ཡོད་བསྡད་པ་དེ་འདྲས་གང་ཡང་མ་རེད་ཅེས་འགྲེལ་བཤད་ཞུ་ཡ་ཡིན། གཞུང་འབྲེལ་གྱི་ཧ་ན་སྡིངས་ཆ་བེད་སྤྱོད་བཏང་ནས་ད་སོ་སོའི་གི་ཧ་ན་ལས་དོན་འདས་པའི་ལས་དོན་རེད། མ་འོངས་པའི་ལས་དོན་ལ་དྲིལ་བསྒྲགས་བྱས་ཏེ་འགྲིག་མ་རེད་གསུང་གི་ཡོད་ར། ད་དེ་ལ་མི་མང་གིས་ཡ་དེ་འདྲས་དེ་འདྲས་བྱས་སོང་ལབ་དེ་ཡ་ཕུལ་ཡས་དེ་ངས་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ར། ཡིན་ནའི་གཞུང་འབྲེལ་སྡིངས་ཆ་བེད་སྤྱོད་བཏང་མེད་ན་ད་གཞུང་འབྲེལ་གྱི་བརྙན་པར་སྡེ་ཚན་ཡོད་རེད། དེ་ད་གསར་འགྱུར་སྐྱོན་མཁན་ཡོད་ར། རྣམ་པ་ཚོའི་ངོས་ནས་ཧ་ད་འོས་བསྡུ་ལྷན་ཁང་ངོས་ནས་གཞུང་འབྲེལ་གྱི་ད་དེ་ཆ་རྐྱེན་དེ་ཡོད་དུས་རྣམ་པ་ཚོས་ཀྱི་དེ་འགན་ག་ཅི་འཁྱེར་ཐུབ་ཡིན་ན། མི་མང་ལ་འགན་ཕུལ་བ་ལས། ཧ་ད་འོས་བསྡུ་ལྷན་ཁང་གི་འགན་གནང་ན་དེ་དགེ་མཚན་ཆེ་ཡོད་རེད་བསམ། ད་ད་ལྟ་དེ་སྒང་དེ་ལ་གོང་དེ་གི་ས་མཚམས་འདྲ་བོ་དེ་ཕལ་ཆེར་གསལ་བོ་ཆགས་ཀྱི་ཡོད་བསམ་གྱི་འདུག་ད་ཡིན་ན་ཡང་ད་ང་ཚོ་དབུས་ནས་མི་གསུམ་རེད་བ། ད་ས་གནས་འོས་བསྡུ་ཨ་ནི་ཅིག་ས་གནས་ཆ་ཚང་ལ་ཡོད་བསྡད་ཡོད་ཅིག་རེད། ད་ས་གནས་ཀྱི་ཨ་ནི་འགན་གཙོ་བོ་ཅིག་ལེན་དགོས་ཡོད་དེ་ད་ལྟ་ས་གནས་ནས་གང་ཨ་ནི་ཅིག་བྱུང་བ་དེ་ང་ཚོ་ཨ་ནི་ངོས་འཛིན་བྱེད་དགོས་ཡ་ཅིག་དེ་ལས་ཨ་ནི་མང་ཆེ་བ་དེ་ད་མི་མང་ཆགས་ད་རོ། ད་མི་མང་གི་ངོས་ནས་ཅིག་ག་བ་ཡིན་ན་ཨ་ནི་ཅིག་ཕེབས་ཏེ་ཨ་ནི་གང་ལྟར་ག་ས་གོ་རེད། ཨ་ནི་དེ་འདྲ་གི་ཅིག་ཨ་ནི་སྐད་ཆ་དེ་ད་གོ་ཡ་དེ་ཨ་ནི་མང་ཡོད་སོང་ས། ད་མི་མང་ངོས་ནས་འགན་འཁྱེར་དགོས་པ་དང་ས་གནས་འོས་བསྡུ་ལྷན་ཁང་ངོས་ནས་འགན་འཁྱེར་དགོས་པ་དང་ང་ཚོའི་རྩ་ནས་འགན་འཁྱེར་གི་མིན་ཟེར་ལབ་ཀྱི་ཡོད་མ་རེད། ད་མང་ཆེ་བ་དེ་ཨམ་ཅོག་མང་བ་དང་མིག་མང་བ་དེ་མི་མང་ལ་ཡོད་རེད། དེའི་འོག་ནས་ས་གནས་འོས་བསྡུ་ལྷན་ཁང་ཆགས་འདུག་རེད། ད་དེའི་འོག་ནས་རིམ་པ་ཆེ་ཟེར་མ་ད་ང་ཚོ་དབུས་ལ་མི་གསུམ་ཟིག་མ་གཏོགས་མེད་ཟེར་མ་ཆ་ཚང་གཅིག་འབྱོར་བའི་གཅིག་ཡོད་མ་རེད་བ། ད་དེ་སོང་ཙང་ང་ཚོ་ཚང་མ་ཁ་རུ་ཕུ་རུ་བྱས་གནས་སྟངས་ཟིག་ཆགས་འདུག་རེད་བསམ་གི་འདུག་ད་ལྟ་བར་དུ་ད་ལྟ་བར་དུ་ངས་གསར་ཞུ་མཁན་བྱུང་ཡོད་ན་ཟེར་དེ་བཀའ་འདྲི་ཞུ། གཞི་རྩ་ངས་ད་ཅིང་འདི་བྱུང་མ་སོང་ཟེར་ཞུས་ཡོད་རེད། ག་རེ་ཟེར་ན། འགྲོ་སྟངས་འགྲོ་ལུགས་ཀྱི་ཆ་ནས་ཡ་གང་ལྟར་གནས་ཚུལ་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲས་ཐལ་ཆ་འགྲོ་གཞི་རིགས་དེ་ཡོང་གི་ཡོད་པ་ཡིན་ན། སྤྱི་ཚོགས་འདི་གི་འགན་འཁྱེར་བྱས་རེད་བ། མི་རེ་ངོ་རེ་ལ་འགན་ཡོད་པའི་གི་ཆ་ནས་འདི་ཏན་ཏན་སྙན་སེང་ཞུ་དགོས་རེད་བསམ་གྱི་ཡོད་རེད། ཡང་སྙན་སེང་ཞུས་པ་ལ་ཡང་ཁོ་དངོས་ར་འཕྲོད་པ་དང་དཔང་རྟགས་དང་བཅས་པ་མེད་པ་ཡིན་ན་ཨ་ནི་ཡང་ཏག་ཏག་བསྡད་ཀྱི་ཡོད་མ་རེད། ཡང་སྤྱིར་བཏང་ད་ཅིག་ག་རེ་ཟེར་རེད། ད་ཅི་ང་ཚོའི་འདིའི་ནང་ལོགས་ལ་ཡང་གསར་འགོད་གསལ་བསྒྲགས་ཞུ་གི་དང་འབོད་སྐུལ་ཞུ་བ་ནང་བཞིན་སྤྱི་ཚོགས་དྲ་ལམ་འདི་ཚོའི་ནང་ལོགས་ལ་ད་དཔེ་དེ་འདྲ་མི་འདྲ་ཞེ་པོ་དེ་འདྲས་འགྲོ་བསྡད་ཀྱི་ཡོད་རེད་པ། ད་དེ་གས་དེ་དངོས་ར་འཕྲོད་པ་ཡིན་པ་ཡིན་ན་སྙན་སེང་བྱུང་བ་ཡིན་ན་དེ་དེ་བཞིན་གྱི་ནི་མི་ཉེས་ཆད་ག་རེ་བཏང་དགོས་ཀྱི་ཡོད་ན་སྒྲིག་གཞི་ནང་ལ་ཡང་ལམ་སྟོན་སྒྲིག་གཞི་ས་ལམ་སྟོན་ནང་ལ་ཡང་གཏན་འབེབས་བྱས་ཡོད་ཙང་དེ་གས་དེ་བྱེད་ཐུབ་ཡས་ཅིག་རེད། དེ་འདྲས་ནི། དངོས་ར་མ་འཕྲོད་དུས་སྐབས་ལ་ཡ་ཨ་ནི་ཞུ་གཏུག་བྱེད་མཁན་ཡོང་གི་ཡོད་རེད། དཔེར་ན་སྤྱི་ཚོགས་དྲ་ལམ་ནང་ལ་དེ་འདྲས་དེ་འདྲས་འདུག་ཨ་ཟེར་ལབ་མཁན་འདུག་འདི་བདེན་པ་རེད། ལབ་མཁན་འདུག་འདི་རྣམ་པ་ཚོས་མཁྱེན་གྱི་རེད། ང་ཚོས་ཀྱང་མཐོང་བསྡད་ཡོད་རེད། ཡིན་ན་རྩད་བཅད་ག་འགྲོ་དུས་སྐབས་ལ་ཡ་རྩད་གཅོད་ཐུབ་ཀྱི་ཡོད་མ་རེད། ད་དཀའ་ངལ་འདི་ཆགས་ཡོང་གི་རེད། བྱས་ཙང་འདི་གས་དེ་ཁུངས་འཕེར་བྱུང་པ་ཡིན་ན་ཨ་ནི་དེ་ཞིག་ཚོ་ལག་རེད་ལྟ་ཡས་རེད། ཨ་ནི་སྤྱི་བཏང་དེ་དེ་ཅི་གོང་དུ་ཞུས་ནས་ཅིག་འབོད་སྐུལ་ཞུ་བ་ནང་བཞིན་ཨ་ནི་དགྲ་དགའ་གཉེན་སྡུག་གི་ལས་དོན་འདི་རིགས་དེ་བྱེད་པ་དེ་དེ་མང་གཙོའི་གི་ཁེ་དབང་ཡིན་ད། ཨ་ནི་མང་གཙོ་སྒྲིག་འཛུགས་ལྡན་པ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། དེ་ང་རང་ཚོའི་གནས་བབ་ལ་ཡ་དགོངས་པ་ཁྱོན་ནས་མ་བཞེས་པ་བྱས་བྱས་ཨ་ནི་དགྲ་དགའ་གཉེན་སྡུག་གི་ཕྱག་ལས་གནང་ཡ་དེ་རིགས་དེ་ད་ལྟ་དེ་མི་འདུག་བྱས་ཙང་མ་གནང་རོགས་གནང་ཞེས་བྱས་ང་ཚོས་འབོད་སྐུལ་ཞུ་དགོས་འདུག་ཆགས་བསྡད་པ་རེད། དབུས་འོས་བསྡུ་ལས་ཁང་ནས་གཙོ་བོ་མང་ཚོགས་ནས་ཐུགས་འགན་བཞེས་ཏེ། གལ་སྲིད་འོས་གཞིར་ཞུགས་མི་སུ་རུང་ནས་འགལ་འཛོལ་བྱུང་སྐབས་སྐབས་འཕྲལ་སོ་སོར་དཔང་རྟགས་དང་བཅས་སྙན་སེང་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། དབུས་འོས་བསྡུ་ལས་ཁུངས་ནས་སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་འོས་བསྡུ་ཆེན་མོའི་དུས་ཚེས་དང་ལས་རིམ་ཡང་གསལ་བསྒྲགས་གནང་སོང་། སྲིད་སྐྱོང་དང་སྤྱི་འཐུས་གཉིས་ཀྱི་སྔོན་འགྲོའི་འོས་བསྡུ་ཕྱི་ཟླ་10པའི་ཚེས་པ་18དང་དངོས་གཞིའི་འོས་བསྡུ་ཕྱི་ལོ་2016ལོ་ཟླ་བ་3པའི་ཚེས་པ་20ཉིན་གནང་གཏན་འཁེལ་ཡོད་པ་རེད། ལྷོ་ཀོ་རི་ཡའི་རྒྱལ་ས་སོལ་ནང་གོང་ས་མཆོག་ཕྱི་ལོ་དགུང་གྲངས་80ཕེབས་པའི་སྐུའི་གྱ་སྟོན་སྲུང་བརྩི་ཞུས་འདུག་ཀོ་རི་ཡའི་ནང་ཉེ་ཆར་H9N2ཟེར་བའི་ནད་ཡམས་ཁྱབ་གདལ་རྐྱེན་པས་སྐུའི་འཁྲུངས་སྐར་དུས་ཆེན་ཕྱིར་འགྱངས་བྱེད་དགོས་བྱུང་ཡོད་པ་རེད། བྱས་ཙང་ཁ་ཉིན་གཟའ་ཉི་མའི་ཉིན་རྒྱལ་ས་སོལ་ནང་རྟེན་གཞི་བྱས་པའི་ ཡོ་རེ་སན་དགོན་པའི་ནང་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་པ་དང་། སྐུ་མགྲོན་གཙོ་བོར་ཡོངས་འཛིན་གླིང་རིན་པོ་ཆེ་མཆོག་དང་། ཨེ་ཤི་ཡའི་ལྷོ་ཤར་དང་ཉི་ཧོང་སྐུ་ཚབ་དོན་གཅོད་ལུང་རྟོགས་ལགས། དེ་བཞིན་ཀོ་རི་ཡའི་མི་རིགས་600་ཙམ་དང་། ས་གནས་བོད་མི་བཅས་མཉམ་ཞུགས་གནང་འདུག་དེ་ཉིན་ཀོ་རི་ཡ་དང་བོད་པའི་གླུ་བ་ཁག་ཅིག་གིས་འཁྲུངས་སྐར་དུས་ཆེན་དང་འབྲེལ་བའི་གླུ་གཞས་དང་རིག་གཞུང་འཁྲབ་སྟོན་ཡང་གནང་འདུག་འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཚར། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲི་ཡེ.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་7་པའི་ཚེས་21་ནས་ཚེས་27་བར་དང་། སྤྱི་ཟླ་9་པའི་ཚེས་4་ནས་ཚེས་10་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེ་ཡི་ནང་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གཞན་ཡང་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟེན་ཏེ་ཞབས་འབྲིང་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། བདུན་དེ་ཡི་ནང་བོད་ཚེས་24་ནི་ཆད་པ་དང་། བོད་ཚེས་28་ནི་ལྷག་པ་རེད་འདུག་པས། དེ་དོན་ཐུགས་སྣང་ཞུ། གཞན་ཡང་ཟླ་བ་དེ་ནག་པ་དང་། བྱེ་བྲག་ཏུ་བོད་ཚེས་20་ནས་བོད་30་བར་ནག་ཆེ་བ་ཡིན་པས། ལས་དོན་གལ་ཆེའི་རིགས་གསར་དུ་འགོ་འཛུགས་བྱེད་རྒྱུར་གཟབ། དེ་ནས་བདུན་ཕྲག་དེ་ཡི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གཉིས་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་7་པའི་ཚེས་26་རེས་གཟའ་མིག་དམར་དང་སྤྱི་ཚེས་8། བོད་ཟླ་7་པའི་ཚེས་27་ཕྱི་མ་རེས་གཟའ་ཕུར་བུ་དང་སྤྱི་ཚེས་10་རེད་འདུག་ལ། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་པོ་ནི། བོད་ཚེས་21་རེས་གཟའ་པ་སངས་དང་སྤྱི་ཚེས་4། བོད་ཚེས་22་རེས་གཟའ་སྤེན་པ་དང་སྤྱི་ཚེས་5། བོད་ཚེས་23་རེས་གཟའ་ཉི་མ་དང་སྤྱི་ཚེས་6། བོད་ཚེས་25་རེས་གཟའ་ཟླ་བ་དང་སྤྱི་ཚེས་7། བོད་ཚེས་27་སྔ་མ་རེས་གཟའ་ལྷག་པ་དང་སྤྱི་ཚེས་9་བཅས་རེད་འདུག་གལ་སྲིད་ཀླུ་བསང་དང་ཀླུ་གཏོར་གཏོང་དགོས་ཡོད་ཚེ། རེས་གཟའ་པ་སངས་དང་རེས་གཟའ་སྤེན་པ་ཉིན་གཉིས་ལ་ཀླུ་ཐེབས་འདུག་པས་བཟང་བ་ཡིན། ཡིན་ན་ཡང་རེས་གཟའ་སྤེན་པའི་ཉིན་དབུལ་ལག་དང་བསྲེག་རྫས་འཁེལ་བཞིན་འདུག་པས། རྒྱུ་ནོར་ཕོན་ཆེན་གཏོང་ལེན་བྱེད་ཡག་དང་སྨན་པས་གཏར་སྲེག་རིགས་ལ་འཛེམ་གལ་ཆེ། དེ་བཞིན་རེས་གཟའ་མིག་དམར་ཉིན་ཆུ་ཚགས་ཀྱི་ཉི་མ་ཡིན་པས་འགྲིམ་འགྲུལ་རིགས་ལ་དོགས་པས་ཡིད་གཟབ་བྱེད། དེ་ནས་བོད་ཚེས་27་སྔ་མ་དང་རེས་གཟའ་ལྷག་པ་ནས་བདུན་གཅིག་གི་རིང་དྲང་སྲོང་རི་བྱི་འཆར་བཞིན་འདུག་པས། ཁྲུས་ཆས་སོགས་ཆུ་ལས་ཐམས་ཅད་ལ་བཟང་བ་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་ཁག་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེར་ཐུགས་སྣང་ཡོད་པ་ཞུ་བ་དང་། དེ་བཞིན་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ་གནང་།